ད་ལྟ་ལོ་ན་30་ཡིན་པའི་འཕྲིན་ལས་ཆོས་སྐྱིད་ལགས་ནི། རྒྱ་གར་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྐྱེས་ཤིང་འཚར་ལོངས་བྱུང་བའི་བོད་པའི་བུད་མེད་དཀྱུས་མ་ཞིག་ཡིན་པ་དང་། ཉེ་ཆར་ཕྱི་ཟླ་5་པའི་མཇུག་ཏུ་འཛམ་གླིང་སྟེང་སྙན་གྲགས་ཆེ་བའི་ཨ་མེ་རི་ཀའི་ཧར་ཝར་ཌི་སློབ་གྲྭ་ཆེན་མོའི་ནང་ཁྲིམས་ལུགས་ཀྱི་བསླབ་གཞིའི་ཐོག་མ་སི་ཊར་རམ་ཞིབ་འཇུག་སློབ་གཉེར་མཐར་ཕྱིན་ཡོད་པ་རེད། འཕྲིན་ལས་ཆོས་སྐྱིད། Joshua Luke Cornthwaite། ཉིན་ཤས་སྔོན་འཕྲིན་ལས་ཆོས་སྐྱིད་ལགས་འདི་ག་ཨ་རིའི་རྒྱལ་ས་ཝ་ཤིན་ཊོན་དུ་ཚོགས་འདུ་ཞིག་གི་ཐོག་ཞུགས་ཆེད་ཕེབས་པའི་དུས་དང་བསྟུན་ནས། ཁོ་མོའི་ལམ་ལྷོང་ལྡན་པའི་མི་ཚེའི་བཞུད་ལམ་དང་འབྲེལ་བའི་སྐོར་བཅར་འདྲི་བྱས་ཡོད། ན་ཁོང་ཚོ་Harvard Law School ལ་ད་ཚུད་ཡ་ལ་སྙན་ཞུ་རྒྱག་དུས་སྒང་ལ་ཁོང་ཚོ་སློབ་སྦྱོང་ཡག་ལོས་ཅིག་ལྟ་གི་འདུག་འདི་མ་ཡིན་པ་ཨ་ནི་སྤྱི་ཚོགས་ནང་ལ་ད་ཞབས་ཕྱི་ཞུ་ཡ་དང་ད་སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན་སུ་འདུག་གས། མ་འོངས་པ་ལ་ཨ་ནི་སྤྱི་ཚོགས་ནང་ལ་ཕན་ཐོགས་ཀྱི་འདུག་གས་མི་འདུག་འདི་ཚོ་གཉིས་ཆ་གཟིགས་ཀྱི་འདུག་འཕྲིན་ལས་ཆོས་སྐྱིད་ལགས་ཀྱི་འཛིན་གྲྭ་དེའི་ནང་འཛམ་གླིང་རྒྱལ་ཁབ་68་ནས་འབྱོར་བའི་སློབ་མ་160་ཙམ་ཡོད་པ་དང་། ཁོ་མོ་ནི་བོད་པའི་སློབ་མ་གཅིག་པུ་དེ་རེད། ཧར་ཝར་ཌི་སློབ་གྲྭ་ཆེན་མོ་ནི་ཨ་རིའི་ཤར་ཕྱོགས་མ་སི་ཆུ་སི་ཊི་མངའ་སྡེའི་བོ་སི་ཊོན་གྲོང་ཁྱེར་ནང་ཡོད་ཅིང་། སློབ་ཆེན་དེའི་དངོས་གཞིའི་སློབ་མའི་ཁྲོད་དུ་བོད་མི་རེ་ཟུང་ལས་མེད་པ་རེད། འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཧར་ཝར་ཌི་སློབ་གྲྭ་ཆེན་མོའི་ནང་རྒྱ་ནག་གི་ཁྲིམས་ལུགས་དང་ཨ་མེ་རི་ཀའི་ཁྲིམས། སྐྱབས་བཅོལ་བའི་ཁྲིམས་བཅས་ཀྱི་ཐོག་སློབ་གཉེར་བྱས་ཏེ། ད་ལྟ་LLM་ཞེས་པའི་ཁྲིམས་ལུགས་ཞིབ་འཇུག་སློབ་གཉེར་བའི་ལག་ཁྱེར་བླངས་ཡོད་ཅིང་། ཁོ་མོས་ད་བར་འབད་བརྩོན་སྒོས་བླངས་པའི་བསླབ་འབྲས་བེད་སྤྱད་ནས། འབྱུང་འགྱུར་བོད་དོན་དང་བོད་མིའི་ཆེད་དུ་ཞབས་འདེགས་ཞུ་འདོད་ཡོད་ཅེས་གསུངས་སོང་། སློབ་སྦྱོང་འདི་སྦྱངས་ནས་མ་འོངས་པ་ལ་བོད་དོན་དང་བོད་མི་ཚོ་ལ་ནི་ཞབས་ཕྱི་ཞུ་བ་གི་གོ་སྐབས་རག་ན། ཨ་ནི་ངེད་ཀྱི་ང་རང་གི་ད་སྦྱང་ཡ་འདི་གོ་ཆོད་པ་འདྲ་བོ་ཅིག་མཐོང་གི་འདུག་འདི་ཡོང་དུས་ག་ལ་སློབ་སྦྱོང་སྦྱང་གི་སྦྱང་གི་ལས་ངེད་ཀྱི་བོད་དོན་ལ་འབྲེལ་བའི་ཨ་ནི་ལས་འགུལ་ཁ་ཤས་ཅིག་སྤེལ་ཡིན། འདི་གིས་ཨ་ནི་ང་རང་དེ་སེམས་ཤུགས་མང་ང་སྐྱེས་ནས་སློབ་སྦྱོང་མང་ང་སྦྱང་ཡ་དང་ཡག་ག་སྦྱང་ཡ་གི་འབད་བརྩོན་བྱེད་ཡིན་རོ། ཨ་ནི། འཕྲིན་ལས་ཆོས་སྐྱིད་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་བོད་མིའི་གཞིས་ཆགས་ཀྱི་བདེ་སྐྱིད་སླར་གསོ་ནས་སྐྱེས་ཤིང་། ཆུང་དུས་ནས་རྒྱ་གར་སྤྱི་ཚོགས་ཁྲོད་འཚར་ལོངས་བྱུང་བ་དང་། རིམ་བཞིན་རྒྱ་གར་གྱི་སློབ་གྲྭ་ཆེ་འབྲིང་ཁག་ཏུ་རྒྱ་གར་གྱི་སྐད་དང་དབྱིན་སྐད་བཅས་ཀྱི་ཐོག་ནས་བསླབ་བྱ་ཁག་སློབ་གཉེར་བྱས་མཐར། National Law School ཞེས་པའི་རྒྱ་གར་རྒྱལ་ཡོངས་ཁྲིམས་ལུགས་སློབ་གྲྭ་དེར་ཚུད་ཡོད་ཀྱང་། དེ་དུས་སློབ་ཡོན་སྤྲོད་རྒྱུའི་ཆ་རྐྱེན་མེད་པའི་དབང་གིས་འགྲོ་ཐུབ་མི་འདུག་ཡིན་ནའང་ཕྱིས་སུ་སློབ་གྲྭ་དེར་སློབ་གཉེར་གྱི་གོ་སྐབས་ཐོབ་ནས། ཁྲིམས་ལུགས་ཐོག་ཞིབ་འཇུག་སློབ་གཉེར་བའི་ལག་ཁྱེར་ཐོབ་ཡོད་པ་མ་ཟད། ཁོ་མོས་ཐོག་མཐའ་བར་གསུམ་དུ་བསླབ་འབྲས་ལེགས་པོ་བླངས་ཡོད་སྟབས། གཟེངས་རྟགས་ཀྱང་རབ་དང་རིམ་པ་ཐོབ་ཡོད་འདུག་ཡུ་ནི་ཝར་སི་ཊི་དེ་ནང་ལ་ཕྲུ་གུ་300་ལྷག་ཙམ་ཡོད་རེད། ཨ་ནི་300་ནང་ནས་ཨ་ནི་ང་ཨང་ཀི་དང་པོ་འདྲ་བོ་ཅིག་ཀྱང་གསེར་གྱི་རྟགས་མ་གཉིས་གསུམ་ཙམ་རག་མྱོང་ཡོད། ཨ་ནི་འདིའི་གཞུག་ལ་ཨ་ནི་ང་མ་སི་ཊར་LLM་དེ་ནེ་ཤ་ནལ་ལོ་སི་ཀུལ་ལ་བྱས་ཡིན་རོ། དེ་ནས་ཨ་ནི་ང་ འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་སྐད་དང་དབྱིན་སྐད། ཧིན་དི། ཀར་ནཱ་ཊ། ཏུ་ལུ་བཅས་སྐད་རིགས་ལྔ་བཤད་ཐུབ་པ་དང་། དུས་རྒྱུན་བོད་དོན་ལས་འགུལ་རིགས་ནང་ཞུགས་པར་བརྟེན། བོད་དོན་དང་བོད་མིར་གོ་ཆོད་པའི་མི་ཞིག་བྱ་རྒྱུའི་སེམས་ཤུགས་ཆེས་ཆེར་སྐྱེས་པའི་ལྷན་དུ། སློབ་སྦྱོང་ཐོག་འབད་བརྩོན་བྱ་རྒྱུར་བློ་སྟོབས་འཕེལ་ཐུབ་ཡོད་འདུག་ལ། ཁོ་མོས་ཆུང་དུས་ནས་ཁྲིམས་རྩོད་པ་ཞིག་བྱེད་འདོད་ཀྱི་རྨི་ལམ་དང་བཅས། ཧར་ཝར་ཌི་སློབ་གྲྭ་ཆེན་མོའི་ནང་སློབ་གཉེར་གྱི་གོ་སྐབས་ཐོབ་རྒྱུའི་དམིགས་འབེན་ཐོག་འབད་བརྩོན་བྱས་མཐར། རྨི་ལམ་མངོན་འགྱུར་བྱུང་བ་ཞིག་རེད། ངས་ནི་ང་རང་གིས་ད་གཙོ་བོ་དམིགས་ཡུལ་ཆེན་པོ་ཟིན་མིན། དམིགས་ཡུལ་ཆེན་པོ་ཟིན་དུས་ང་ལ་ངའི་རོགས་པ་དེ་ཚོ་གིས་ད་འདི་ད་ཁྱེད་རང་ཡོང་གི་མ་རེད་འདྲ་བོ་ཁ་ཤས་ཅིག་གསུང་མཁན་ཡོད། ཁ་ཤས་ཅིག་གིས་ཁྱེད་རང་ཡོང་གི་རེད་འཇོན་གི་རེད་ལབ་ནི་ཡང་ཨེན་ཁོ་རེཇ་བྱེད་མཁན་མང་པོ་ཡོད། འདི་ཡོང་དུས་ང་ལ་དམིགས་ཡུལ་ཆེན་པོ་གང་ཆེན་པོ་ཟིན། ཨ་ནི་མ་འོངས་པ་ལ་ག་འདྲས་བྱུང་མ་བྱུང་འདི་ད་སོ་སོ་གིས་འབད་བརྩོན་བྱེད་ཡ་རེད། འཕྲིན་ལས་ཆོས་སྐྱིད་ལགས་ཀྱི་ཨ་ཕ་ལགས་ཀྱིས་གཞོན་དུས་སུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་སྲུང་བ་གནང་མྱོང་ཡོད་འདུག་ལ། ཁོ་མོ་ཆུང་བའི་དུས་སུ་ཨ་ཕ་ལགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་སྒྱུར་བ་ཞིག་བྱ་ཐུབ་པའི་རེ་འདུན་བཅངས་ཡོད་པ་དེའང་སྟོང་ཟད་དུ་བཏང་མེད་པར། ལོ་ཤས་སྔོན་ཁོ་མོས་ཀར་ནཱ་ཊ་གི་སྐད་ནང་གོང་ས་མཆོག་གི་གསུང་སྒྱུར་བྱས་ཡོད་པ་རེད། ཡིན་ནའང་ཡིད་སྐྱོ་དགོས་པ་ཞིག་ནི། ཁོ་མོའི་ཨ་ཕ་ལགས་2008་ལོར་གྲོངས་ཡོད་སྟབས། ཁོ་མོས་ད་བར་གཡུར་དུ་ཟ་བའི་གྲུབ་འབྲས་བླངས་པ་འདི་དག་ཨ་ཕ་ལགས་ལ་དངོས་སུ་ཞུ་ས་མེད་པར་གྱུར་བ་ནི། ཁོ་མོའི་བློ་ཕམ་ཆེ་ཤོས་དེ་ཡིན་པའང་འགྲེལ་བརྗོད་བྱས་བྱུང་། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ། ཐེངས་འདིའི་བུད་མེད་ཀྱི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ད་བདེ་མོ་བྱོས།